དེ་ནས་དགེ་འདུན་ད་ལྟ་མདུན་གྱི་ནམ་མཁའ་ལ་ད་བླ་མ་ཁོ་རང་དགེ་འདུན་ཡིན་སོང་ཙང་ད་སྤྱན་རས་གཟིགས་རྣམ་པ་གསལ་བཏབ་བཞག་ན་དགེ་འདུན་ད་ག་རང་ཆགས་བསྡད་ཀྱི་ཡོད་རེད་པ། འོ་ན་བཟའ་གྲྭ་ཆས་མཆོད་དེ་ཚོ་དེ་འདྲའི་གི་རྣམ་པ་བསམ་བློ་བཏང་བཞག་ན་འགྲིག་གི་འདུག་བ། ད་གང་ལྟར་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ཡ། རྣམ་པ་སྤྱན་རས་གཟིགས་ཀྱི་རྣམ་པ་བསམ་བཏང་ནའི་འགྲིག་གི་རེད། རྗེ་རིན་པོ་ཆེ་གི་རྣམ་པ་ལ་བསམ་བཏང་ནའི་འགྲིག་གི་འདུག་གུ་རུ་རིན་པོ་ཆེ་གི་རྣམ་པ་ལ་བསམ་བཏང་ནའི་འགྲིག་གི་འདུག་མར་པ་མི་ལ་དྭགས་པོ་ལ་སོགས་པ་ག་པར་བསམ་བཏང་ནའི་ལ་ད་ང་ཚོ་གཅིག་པ་གཅིག་རྐྱང་རེད། ད་བླ་མ་འདི་གས་དཔེ་རྫིག་རིང་རྫིག་ཚད་རྫིག་རིང་རྫིག་ཚད། བླ་མ་འདི་གས་ཀྱིས་བསྐྱབ་མ་ཐུབ་ན་ད་ང་ཚོ་སུ་གཅིག་གིས་བསྐྱབ་ཐུབ་ཡ་བསྡད་ཤོག་མ་རེད། འོ་ད་འདི་གས་ང་ཚོ་དཔེ་དངོས་གནས་དཔེ་བློས་བཀལ་ན་བཀལ་སོད་པ་རེད། ཏག་ཏག་ཕེབས་པ་རེད་ད། བཀལ་གོ་ཆོད་པ་རེད་ཆགས་འགྲོ་གི་ཡོད་རེད་ད། ད་འདི་གས་ལ་མར་བཏང་བྱས་ཨ་ནི་དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་དེའི་ཕར་ཕྲེང་སྐོར་གཅིག་ཙམ་ཞིག་ཕར་བསགས་བཞག་ན་ཡག་པོ་ཞིག་འདུག་བ། ད་འདི་བསགས་ཚར་སོང་ན་ང་ཚོ་ནམ་རྒྱུན་དགེ་འདུན་ལ་བརྟེན་ནས་བསགས་ཤོག་གི་སྡིག་པ་མང་པོ་ཡོད་བ། དཔེར་ན་ང་ཚོ་ཅིག་མོ་ཊའི་ནང་ལ་ཕར་མཉམ་དུ་འགྲོ་དུས་འདུག་བ་འདུག་བ་གྲྭ་ཆས་དཔལ་འབྱོར་གྱི་ཅིག་སྐུ་ཞབས་དེ་འདྲ་དང་ཆོས་ལགས་དེ་འདྲ་ཡོད་ན་དེ་དང་མཉམ་དུ་ཕ་གི་ཅིག་སྡོད་ས་ཅིག་སྒྲིག་བྱས་སྡོད་དགོས་དུས་ཡག་སོང་རེད། ད་སྒྲིག་སྒྲིག་ས་ཁམས་པའི་སྐད་རྒྱབ་སོང་ང་མཉམ་དུ་རྐུབ་བཀྱག་གཅིག་སྒང་ལ་ཐོན་མིན་གཅིག་པ་བྱས་བྱས་སྡོད་དགོས་དུས་ཡག་སོང་རེད། འོ་ད་དེ་འདྲས་ཀྱི་མཚོན་པས་ཨ་ནི་ཅིག་དེ་དང་མཉམ་དུ་འཚང་ཁ་རྒྱག་གི་དུས་ཡག་སོང་ཡང་སྐབས་རེ་སྐབས་རེ་ང་ཚོ་སྐུ་ཞབས་དང་ཨ་ནི་ཁ་བཏང་གི་དུས་ཡག་སོང་རེད། ད་བལྟས་བལྟས་ཚུལ་ཡོད་རེད་བ་ད། འོ་ད་དེ་འདྲས་ཀྱི་ཅིག་དགེ་འདུན་ལ་བརྟེན་ནས་བསགས་ཤོག་གི་སྡིག་པ་མང་པོ། ད་ག་ནང་བཞིན་ང་ཚོ་དགེ་འདུན་དཀོར་ལ་འབག་བཞིན་ཡོད། དགེ་འདུན་གྱི་དཀོར་ལ་འབག་འབག་སོང་དུས་ད་དགེ་འདུན་སྤྱི་ཡོངས་ཀྱི་ཅིག་ལོངས་སྤྱོད་བྱེད་ཡག་ད་ད་ག་ནང་བཞིན་དགེ་འདུན་སྤྱི་ཡོངས་ཀྱི་ཅིག་ཞལ་ལ་མཆོད་ཡག་གི་ཞལ་ལག་སོགས་འདྲ་ད་དེ་འདྲ་ང་ཚོས་ཅིག་ཟ་གི་དུས་ཡག་སོང་རེད། འཐུང་གི་དུས་ཡག་སོང་རེད། ད་འདི་ཡང་ང་ཚོ་ཁྱེད་རྣམ་པ་ཞེད་སྣང་མ་གནང་། དཔེར་ན་ད་ལྟ་ང་ཚོ་ད་ལྟ་དེ་གསུང་ཆོས་ཀྱི་གསོལ་ཇ་དང་ཞལ་འབག་དང་ཨ་ནི་སང་ཉིན་གནངས་ཉིན་དུའང་ང་ཚོ་ཐུག་པ་ཡོད་རེད། འདི་ད་ལྟ་གསོལ་ཇ་དང་ཅིག་བཞེས་ཐུག་དེ་ཞལ་འབག་སོགས་བཏང་དེ་གི་དོན་དུ་ཁྱེད་རང་རྣམ་པ་ཐུགས་དོགས་རྩ་བ་ཉིད་ནས་མ་གནང་ཨ། དོན་དུ་ང་ཚོ་དང་པོ་དམིགས་ཡུལ་ནས་སྦྱིན་བདག་གི་དང་པོ་དམིགས་ཡོང་དུས་ནས་དེ་གསུང་ཆོས་ལ་ཕན་ཉིན་དེ་གི་ལབ་ཙང་དེ་ག་གེ་ཡོད་མ་རེད། ང་ཚོ་ཆོས་བཞག་ན་འགྲིག་གི་རེད། དེ་ག་གེ་ད་འདི་སྡིག་པ་རྩ་བ་ཉིད་ནས་མེད་པ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གསུངས་ཤོག་རེད། ད་ཕ་ནས་བསྔོ་ཡོང་དུས་དུ་དགེ་འདུན་ལ་བསྔོ་བཞིན་ཡོད། སྐུ་ཞབས་ལ་བསྔོ་བཞིན་ཡོད། ཨ་ནེ་ལགས་ལ་བསྔོ་བཞིན་ཡོད་སོགས་ཤིག་འོ་འདི་འདྲའི་གསུངས་ནས་སོ་སོས་ཟེར་གི་བསྡད་ན་ད་འདི་ཉེན་ཁ་འདི་ཡིན་ཟེར་སླེབས་ཚར་རེད། ད་ལྟ་ང་ཚོ་དེ་ཕུལ་དུས་ཨ་མི་མི་ནས་ཡོང་ཉེན་དེ་གས་དང་གསུང་ཆོས་ཀྱི་ཞལ་འདེབས་ཡིན་ཟེར་ལབ་ཀྱི་ཡོད་རེད་མ་གཏོགས་དེ་སྐུ་ཞབས་ཨ་ནེ་ལགས་གཅིག་པོ་ལ་ཕུལ་ཡག་ཡིན་ཞེས་འདི་ཟེར་གྱི་ཡོད་མ་རེད་བ། ད་ཨ་མི་དེ་ནས་མི་ཚོས་དང་པོ་ནས་ཚུར་གཙང་མ་ཡག་པོ་ཚུར་བཅད་ཚར་བཅད་ཨ་ནི་ང་ཚོ་དེ་ནས་ཁྲིད་བསྡད་བྱས་དེ་ནས་ཟ་གི་སྡོད་ཡག་བཏུང་གི་སྡོད་ཡག་སོགས་བྱེད་ཀྱི་བསྡད་ན་དེ་གནས་ཚུལ་ཁག་ཁག་ཆགས་ཀྱི་ཡོད། ད་དེ་ང་ཚོ་མ་བྱེད་ཟེར་གྱི་ཡོད། ད་དགེ་འདུན་དཀོར་ཟ་དེ་གསུང་ཆོས་ཀྱི་དུ་བ་ག་རེ་ཡིན་ནའི་ལས་ཁྱེད་རང་རྣམ་པས་མཆོད་ཆོག་གི་ཡོད་རེད། ཨ་ནི་ང་རང་ཚོ་ཁྱིམ་པ་མི་ནག་ཚོ་དུ་བ་གཅིག་མེད་ད། དཀོན་མཆོག་ནང་དུ་འགྲོ་བསྡད་པ་དང་ཅིག་ཚོང་ཁང་རེད་སྨན་ཁང་རེད། དེ་ནས་ནང་ལ་ཅིག་འགྲོ་བསྡད་པའི་ཁ་ཐུག་ལ་ཡ་ཅིག་སྐུ་ཞབས་འདྲ་དང་ཆོས་ལགས་འདྲ་གྲྭ་ཆས་ཆོས་འབྱོར་ན་བཟའ་གྲྭ་ཆས་ཆོས་འབྱོར་འདྲ་འདུག་ན་ཕྲན་བུ་ཅིག་གུས་ཞབས་ཅིག་གནང་གི་ན་ཡག་པོ་ཡོད་རེད། མཉམ་དུ་བང་ཅིག་འཚང་ཁ་ཅིག་མིག་ལོག་དེ་བལྟས་བྱས་སྡོད་ཡག་སོང་འདྲ་དེ་འདྲ་མ་བྱེད་པ་བྱས། སྐུ་ཞབས་དང་ཆོས་ལགས་གང་ག་ད་སྔ་མོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་སྐུ་ཞབས་དེ་འདྲ་ཕར་ཚུར་ཕེབས་བཞུགས་པའི་ཁ་ཐུག་ལ་ཡ་མི་ནག་དེ་འདྲ་ཡི་དེ་འདུག་ན་ཅིག་ང་ང་ཟུར་དུ་ཕར་ཚུར་གཡོལ་བྱས་སྡོད་ཡག་སོང་ད་དེ་འདྲ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ད་དེ་འདྲ་རང་ད་བྱེད་དགོས་མ་རེད། ཟུར་ལ་ཕར་གཡོལ་དེ་འདྲ་དེ་བྱེད་དགོས་མ་རེད། དཔེ་ཡི་གེ་སྒྲིག་སྒྲིག་བྱས་འཚང་ཁ་རྒྱག་གི་སྡོད་ཡག་སོང་འདྲ་ད་ཅིག་མིག་ལོག་ལྟ་གི་སྡོད་ཡག་སོང་དེ་འདྲ་མ་གནང་ན་ཡང་ཡག་པོ་མེད་འགྲོ། ད་ལྟ་དེ་ང་ཚོ་དགེ་འདུན་ལ་སྐྱབས་སུ་མཆི་ཟེར་ནས་ཅིག་ལབ་ཡོང་དགོས་རེད་བ། འོ་དེ་དགེ་འདུན་ཟེར་དུ་འོ་དེ་རེད་ད། ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དགེ་འདུན་གྱི་དཀོར་ལ་འབག་པ་ཟེར་དེ་འོ་དེ་རེད་རེད། དེ་ནས་ནས་ཞལ་ལ་སྡོད་པའི་སྒོ་དགོན་པ་སྤྱི་ཡོངས་ཀྱི་ཕ་གིའི་ཅིག་ཞལ་ལག་གཏོང་ཡག་གི་ཞལ་ལ་སྡོད་པའི་སྒོ་དེ་ནས་འདུག་ན་དེ་ང་ཚོས་ཚུར་ཅིག་ཁྲིད་བྱས་ཟ་གི་སྡོད་པའི་དུས་འཐུང་གི་སྡོད་ཡག་སོང་ཟེར་ན་དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པ་ཟེར་དུ་འོ་དེ་དེ་ཆགས་འགྲོ་གི་ཡོད་རེད་ད། ད་དེ་ང་ཚོ་དགེ་འདུན་ལ་སྐྱབས་སུ་མཆི་དགེ་འདུན་ལ་སྐྱབས་སུ་མཆི་ཟེར་དེ་འོ་དེ་ཕར་ཅིག་ཤང་ཐུག་གི་ཨེ་འདུག་མི་འདུག་དེ་ལྟ་དགོས་ཀྱི་ཡོད་རེད། ད་འདི་ནས་འདིའི་གཞུག་གུ་དེ་དགེ་འདུན་ལ་སྐྱབས་སུ་མཆི་གཞུག་གུ་དེ་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་འདུག་ག་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། ད་འདིའི་ཡི་དམ་ཟེར་ཡག་དེ་སུ་རེད་ཟེར་ན། གསང་བ་འདུས་པ་དང་རྡོ་རྗེ་འཇིགས་བྱེད་དང་འོ་ད་ཅིག་བདེ་མཆོག་དང་དུས་འཁོར་དེ་མང་པོ་ཞིག་ཡོང་ཆོག་གི་རེད་པ། ཨ་ནི་ང་ཚོ་རྙིང་མ་གི་ཐོག་ནས་བཤད་སོང་ན་ཞི་ཁྲོ་དེ་དེ་འདྲའི་གྲངས་མང་ན་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་པ། འོ་ད་དོན་དག་རེད། ཡི་དམ་ཟེར་དུས་དུ་བླ་མ་ཡི་དམ་སངས་རྒྱས་བྱང་སེམས་བྱས་ནས་ལོགས་ཀ་གྲངས་ཀ་རྒྱབ་དགོས་འདུག་ད་དེ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ད་དཔེར་ན་ང་ཚོ་ཡི་དམ་ཟེར་དུས་དུ་རྗེ་བཙུན་འཇམ་དཔལ་དབྱངས་ལ་བརྩིས་ཏེ་ཡ། སྤྱན་རས་གཟིགས་ལ་བརྩིས་དང་། དེ་གས་ཡི་དམ་རེད། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་མཆིའོ་ཟེར། དེ་ཕྲེང་སྐོར་གཅིག་ཅིག་བསགས། དེ་ཕྲེང་སྐོར་གཅིག་ཅིག་བསགས་འདུག་ད་སུ་བསམ་བློ་ནང་བསམ་བློ་བཏང་སུ་རེད་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་དང་སྤྱན་རས་གཟིགས་དང་ཀུན་ཏུ་བཟང་པོ་དང་བྱང་སེམས་འཇམ་དཔལ་སྲས་བརྒྱད་དེ་དེའི་རྩིས་གཞི་དེ་ཡིན་བསམ་བསམ། གསང་བ་འདུས་པ་དང་འཇིགས་བྱེད་དེ་བདེ་མཆོག་དེ་དེ་གས་ཡིན་བསམ་བསམ། དེ་འདྲ་མ་བསམ་བཏང་ཤར་ད་གས་འགྲིག་བསྡད་ཀྱི་འདུག་ག་ད་འདི་བསམ་བློ་བཏང་ཚུལ་དུ་དུ་མ་འོངས་པ་ནས་ཕ་གིའི་མདུན་གྱི་ནམ་མཁའ་ལ་ཡ། འདི་བླ་མ་ལས་ཟུར་དུ་བསམ་བཏང་ཡོང་མ་ད། སོ་སོའི་དོན་གྱི་ཕ་གིའི་མོས་པ་ཅན་བླ་མ་ཅིག་ཕ་གིའི་སྒོམ་ཤོར་བ། ད་ག་རང་ཡི་དམ་ཡིན་བསམ་བསམ་བཏང་ཤར་ན་ད་གས་འགྲིག་བསྡད་ཀྱི་ཡོད་རེད། དེ་ལས་ལོགས་སུ་ཡི་དམ་གཞན་དག་ཅིག་ལ་བསམ་བཏང་གི་མ་བསྡད་པ་བྱས། ད་ག་རང་ཡི་དམ་ལ་རྣམ་པ་ཕྱེ་ནས་མར་བསམ་བློ་བཏང་། དོན་དུ་ཕ་གིའི་སྐུ་ལས་འོད་ཟེར་འཕྲོས་པ་བསམ་བློ་བཏང་གི་ནས་འདྲ། བདུད་རྩི་འབེབས་སྦྱང་དེ་འདྲས་བྱས་བྱས་པས་ཆུ་དེ་འདྲས་ང་རང་ཚོ་མར་ཅིག་ཆར་པ་བཏང་པ་ནང་བཞིན་ནས་མར་ཟགས་ཡོང་པ་བྱས་ནས་དེ་འདྲས་ཀྱི་རྣམ་པ་བསམ་བློ་བཏང་གི་ནས་འདྲ། དེ་འདྲས་ཀྱི་མར་བསམ་བློ་བཏང་འདོད་དོ། ད་ང་ཚོས་དབང་ཞུས་བྱས། མཚམས་བསྙེན་སྒྲུབ་ཡིན་ནའི་འདྲ་འདུག་ཐུན་སྒྲུབ་ཡིན་ནའི་འདྲ་འདུག་དེ་ཚོ་ང་རྩ་བ་ཉིད་ནས་སྐྱོར་མ་ཐུབ་པ་བྱས་བྱས་ང་ཚོ་ལས་དེ་འདྲ་མང་པོ་ཞེ་པོ་ཅིག་བ། འོ་དེ་འདྲས་ཀྱི་དམ་ཚིག་ཉམས་ཆག་ཕྱིན་དེ་འདྲ་ཁས་ལེན་ཏག་ཏག་བྱས་ནས་སྒྲུབ་མ་ཐུབ་པའི་རིགས་དེ་གའི་སྡིག་པ་དེ་འདྲ་གང་ག་ཕར་དག་སོང་བསམ་བསམ། འོ་ད་འདི་བསམ་བཏང་དགོས་ཀྱི་རེད། སྐྱབས་འགྲོ་ཟེར་དུས་དུ་ཡིན་གཅིག་མིན་གཅིག་གི་ཤར་མི་གི་ཡི་དམ་དཀྱིལ་འཁོར་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆི་བ་ཟེར་དེ་བསམ་བཏང་། ཡི་དམ་དཀྱིལ་འཁོར་སུ་སྐྱེས་ལ་ཡོད་ལུགས་ཟེར་གྱི་ཡོད་མ་རེད་ད། དེ་ངོས་འཛིན་བྱེད་མ་གཏོགས་ཡི་དམ་དཀྱིལ་འཁོར་སུ་ཡི་དམ་སུ་དུ་དུ་མ་གཞི་བྱས་ན་ཁོ་རང་ཚོ་སངས་རྒྱས་རེད། ཡིན་ནའང་ད་རེས་དེ་ཡི་དམ་སུ་དུ་དུ་དངོས་གྲུབ་སྒྲུབ་པའི་ཡི་དམ་བྱས་ནས་ གྲངས་ཀ་རྒྱག་འདུག་ད་སྐུ་ཟུར་དུ་གྲངས་ཀ་རྒྱག་དེ་ལ་དགོས་པ་རྒྱུ་མཚན་ཡོད་རེད། དགག་དགོས་དབང་སོ་སོ་གྲངས་ཀ་རྒྱག་རེད་མ་གཏོགས་ཅིག་མ་གཞི་བྱས་ན་ཡི་དམ་ཐམས་ཅད་ལ་སངས་རྒྱས་སྐུ་མདོག་ཚུར་བློ་བཀུག་གི་ཡོད་རེད། སངས་རྒྱས་ཆོས་དགེ་འདུན་གསུམ་གྱི་ནང་ནས་ག་གི་སྐུ་མདོག་འགྲོ་གི་ཡོད་ཟེར་ན་སངས་རྒྱས་སྐུ་མདོག་འགྲོ་གི་ཡོད་རེད་ད། སྔགས་ནང་ནས་བཤད་ན་དགེ་འདུན་སྐུ་མདོག་འགྲོ་གི་ཡོད་རེད། ང་ཚོ་མདོ་ཕྱོགས་ནས་བཤད་ན་སངས་རྒྱས་སྐུ་མདོག་བཏང་བཞག་འགྲིག་གི་ཡོད་རེད། ཁྱེད་རང་རྣམ་པ་པཱ་ལགས་ཨ་མ་ལགས་དེ་འདྲ་དང་བུ་བུ་མོ་འདྲ་དང་སྐུ་ཞབས་དང་ཆོས་ལགས་དེ་ཚོ་གང་གས་སྦྱོང་ནས་འདྲ་མ་སྦྱོང་ནས་འདྲ་དབང་ཞུ་ཡ་དེ་དགའ་བོ་ཞེ་པོ་ཅིག་རེད་པ། དབང་ཞུས་ཚར་ནས་རྟོགས་ཡ་ག་འདྲ་ག་འདྲ་ཡོད་མེད། བསམ་བློ་བཏང་ཡ་ག་འདྲ་ག་འདྲ་ཡོད་མེད། བྱེད་དགོས་ཡ་ག་འདྲ་ག་འདྲ་དེ་ཐག་བཅད་ཅི་ཡང་བཏང་གི་མ་རེད་པ། བསམ་བློ་ཁུར་ཅི་ཡང་བཏང་གི་མ་རེད། ཡ་དེ་དབང་གནང་མཁན་ཞིག་འདུག་ཟེར་ན་གང་ག་འཚང་ཁ་རྒྱབ་འགྲོ་རྐྱང་མ་གཏོགས་ཅིག་གི་ག་གལ་ཅིག་མི་འདུག་ག་ད་ང་ཚོས་དབང་ཞུས་དབང་ཞུས་པ་ནང་བཞིན་བྱས་ནས་ཁས་ལེན་དམ་བཅའ་བྱས་ནས་སྐྱོང་དགོས་ཡ་དང་སྒྲུབ་དགོས་ཡ་དང་བསམ་བློ་བཏང་དགོས་ཡ་དང་སྒོམ་རྒྱག་དགོས་ཡ་སྦྱིན་སྲེག་རེད་མཚམས་བསྙེན་སྒྲུབ་དེ་འདྲ་བྱེད་དགོས་ཡ་འདྲ་ཅི་ཡང་མ་བྱས་ཤིག་ཡོད་བྱས་བྱས་དེ་འདྲ་གི་སྡིག་པ་མང་པོ་ཡོད་རེད་པ། ད་སྐྱེ་བ་ཕྱི་མ་དམྱལ་བ་ལ་ཁ་ཐུག་རང་འགྲོ་ཡ་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་འདྲ་མང་པོ་ཡོད་རེད་པ། འོ་དེ་འདྲ་གི་སྡིག་པ་དེ་ག་རང་ཕར་དག་སོང་བསམ་ས། ད་འདི་ང་ཚོ་དགོངས་པ་བཞེས་ཡ་འདི་ང་ཚོ་ཕྱོགས་གཏོགས་ཡོད་ད། ཁྱེད་རྣམ་པ་དབང་ལ་དགའ་པོ་ཞེ་པོ་ཅིག་ཡོད་པ། དབང་ཞུ་དགོས་ཟེར་ན་ད་ང་ཚོ་སྤྱིར་བཏང་ང་ཚོ་བོད་པ་གང་ག་དེ་འདྲ་ཅིག་རེད། དངོས་གནས་བྱས་ན་ང་ཚོ་གསང་བ་འདུས་དབང་ཞུས་པ་ཡིན་ན་མཚམས་ལ་བསྡད་དགོས་རེད། སྦྱིན་སྲེག་བྱེད་དགོས་རེད། བསམ་བློ་བཏང་དགོས་རེད། སྐྱོར་ཡག་ཕྱོགས་གཏོགས་ཡོད་རེད། ཁས་ལེན་སྲུང་དགོས་ཡ་རིགས་ལྔ་སྤྱིའི་དམ་ཚིག་དེ་འདྲ་དེ་འདྲ་རེད། རིགས་ལྔ་སོ་སོའི་བྱེ་བྲག་གི་དམ་ཚིག་དེ་འདྲ་དེ་འདྲ་ཁས་ལེན་བྱེད་དགོས་དང་སྲུང་དགོས་ཡ་ཕྱོགས་གཏོགས་ཡོད་རེད་པ། ད་དེ་འདྲས་ཅིག་མེད་པ་ཞུ་རྐྱང་མ་གཏོགས་ཅིག་ད་དེ་འདྲས་ཀྱི་མགོ་ལོག་སྐྱེ་ཤུགས་ཕྱོགས་གཏོགས་ཡོད་རེད་ད། ད་ང་ཚོ་དབང་ཞུས་ཅིག་མཚམས་བསྙེན་སྒྲུབ་རེད། དམ་ཚིག་ཉམས་ཆག་ཕྱིན་འདི་ཚོ་བྱས་བྱས་སྒྲུབ་མ་ཐུབ་པ་དེ་འདྲ་མང་པོ་བྱས་དུས་ད་སྤྱིར་བཏང་ང་ཚོ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་ཐོག་རེད། ཨ་ལས་དཔེ་ཅིག་བསམ་གཏན་བྱས་གོང་གི་དམིགས་རྣམ་བརྟན་པོ་ཞེ་པོ་མ་བྱུང་ནས་གྲང་ཉེན་ཅིག་ལས་མེད་ན་ལས་ང་ཚོ་བསྙེན་པ་འདོན་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ད་ཡང་པཱ་ལགས་ཨ་མ་ལགས་ཁ་མང་པོ་དེ་འདྲ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་གྱི་འདུག་ན། དགེ་བསྙེན་སྒྲུབ་རྒྱུ་ཡོད་མ་རེད། ཐེག་ཆེན་གསོ་སྦྱོང་ལེན་རྒྱུ་ཡོད་མ་རེད། ཐེག་ཆེན་གསོ་སྦྱོང་ལེན་པ་ཡིན་ན་དབང་ཞུ་དགོས་ཟེར་གྱི་འདུག་ག་དེ་དུས་ཚ་པོ་ཞེ་པོ་དེ་འདྲ། ཐེག་ཆེན་གསོ་སྦྱོང་ལ་ག་གལ་ཆེན་པོ་མ་རེད། དབང་ཞུ་དགོས་མ། ང་ཚོ་མི་ནག་གང་གས་ལེན་དགོས་ཀྱི་རེད་ལ་ལེན་ཆོག་གི་རེད། རང་ལ་ཤི་སྐུ་ཞབས་དང་བཅས་པ་གང་གས་ལེན་ཆོག་གི་རེད། དགེ་བསྙེན་སྒྲུབ་ཡ་ལ་དབང་ཞུ་དགོས་མ་རེད། ག་གལ་ཆེན་མ་རེད། སོ་སོས་ཕ་གིར་ཅིག་སྤང་བྱ་ལྔ་པོ་དེ་སྲུང་ཐུབ་པ་དེ་དེ་འདྲ་ནས་སྲུང་ཐུབ་པ་དེ་འདྲ་འདུག་ན་ཁ་ཐུག་སྒྲུབ་བཞག་ན་འགྲིག་གི་རེད། དེ་དབང་ཞུས་དང་མ་ཞུས་དང་ཐོབ་དང་མ་ཐོབ་ཀྱི་སྐད་ཆ་ག་གེ་ཅིག་ཡོད། དབང་ཟེར་ཡ་འདི་ག་ལ་གང་འཚམ་གྱི་རྟོགས་པ་དང་ག་ལ་གང་འཚམ་གྱི་ཉམས་མྱོང་སླེབས་ཐུབ་ཀྱི་ཁ་ཐུག་ཅིག་ལ་ཡ་ཞུ་ཡག་གི་སྐད་ཆ་བཤད་བསྡད་ཡོད་རེད་པ། གང་ག་དེ་ཞུ་ཡག་གི་སྐད་ཆ་མ་རེད་ད། ཁ་སང་ང་ཚོ་ཞུས་ཡིན་པ་དབང་དོན་བརྡ་སྤྲད་པ་ཞིག་དགོས་ཀྱི་ཡོད་རེད། དེ་ཡང་བརྡ་འཕྲོད་པའི་ཚད་དེ་ག་ཚོད་རྒྱུད་ལ་སྐྱེས་པ་ཞིག་དགོས་འདུག་བ། ད་དེ་མཐོ་པོ་ཞེ་པོ་ཆགས་ཚར་སོང་བ། དཔེ་ཆ་ནང་ནས་མ་མཚན་གཞི་ཕབ་ཞུས་ཡོད་དེ་འོ་དེ་རེད། ད་ང་ཚོས་ཞུས་ནི་ད་ག་རེ་མ་གཏོགས་ཅིག་ག་གེ་སྐྱོར་དགོས་མ་རེད། ག་གེ་ཆུང་པ་རེད་པ། ཨ་ལེ་ཕར་ཕྱིན་ནས་ཐུན་དྲུག་དེ་ཕར་སྤུས་དག་པོ་ཞིག་སྐྱོར་ཡ་དཀའ་ལས་ཁག་པོ་རེད་པ། ཐུན་དྲུག་དེ་ཁྲེག་སུ་ཞིག་མ་གཏོགས་ཅིག་འོ་དེ་འདྲས་ཀྱི་དམ་ཚིག་ཉམས་ཆག་ཕྱིན་པ་དང་ལྟུང་བ་མང་པོ་ཕོག་འདུག་ཡ། ཅིག་བསྙེན་པ་ཕ་གི་ཚུལ་མཐུན་དུ་བྱེད་མ་ཐུབ་ཡག་གི་བསྙེན་སོགས་ལས་དང་ས་འདི་ང་ཚོ་མང་པོ་ཆད་དུ་ཡག་ཤོར་བ་ད། ཆོ་གའི་ཡན་ལག་ཉམས་དུ་ཡག་སོགས་དེ་འདྲས་ཀྱི་ཅིག་སྡིག་པ་དེ་སྒྲིབ་པ་མང་པོ་ཞེ་པོ་ཅིག་ཡོད་དུ་ཡག་འདི། ད་ད་རེས་ཅིག་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་དང་བཅས་པ་རྣམས་ལ་གཟིགས་ས་ཀྱི་ཐུབ་ནས་ཕར་ཆ་ཚང་ཕར་དག་སོང་བསམ་ས། འོ་འདྲ་བསམ་བཏང་ཐུབ་ཡག་པོ་ཞེ་པོ་ཅིག་གཙང་མ་ཡག་པོ་ཕར་དག་སོང་བསམ་ས། བྱས་ཙང་ང་ཚོ་དེ་འདྲས་ཀྱི་ཅིག་དམ་ཚིག་ཉམས་ཆག་ཕྱིན་བསྡད་པ་དང་དེའི་གནས་ཚུལ་ལ་བལྟས་ཡོང་དུས་ད་ཨ་ནི་ང་རང་ཚོ་ན་རྒྱུ་ཚ་རྒྱུ་བལ་པོ་ཆགས་འགྲོ་ཉེ། ཨ་ནི་ཅི་ཅི་ཅིག་སྐུ་ཞབས་ལགས་ཅིག་སེམས་ཐང་པོ་རང་མི་འདུག་ཟེར་ཉེ། ཅིག་བཀའ་མོལ་ཅིག་ཅིག་ཁོ་རང་གཅིག་པོ་ཅིག་གསུང་བསྡད་ཉེ་འདུག་ཟེར་ཉེ། ཡང་ཅིག་ཅིག་ཆོས་ལ་ཅིག་ཅིག་ཆ་བཞག་ཟེར་ཉེ། ཅིག་མང་པོ་དོང་དོང་སེམས་མ་སྐྱིད་པ་ཅིག་འཁྲུག་འདུག་ཉེ། འོ་འདི་དམ་ཚིག་ཉམས་ཆག་ཕྱིན་ཙང་། ད་འདི་ལ་སོ་སོའི་སྤོ་ལེ་ལ་དཔག་བྱས་ཨ་ལེ་སོ་སོས་སྒྲུབ་ཐུབ་པ་ཐུབ་པ་དེ་གའི་ཕར་ཕྱིན་ཞུ་ད་དེ་ཡོད་ཀྱི་རེད་བ། སོ་སོའི་ཕ་གིའི་ཆུ་ཚད་ལ་དཔག་བྱས་སྒྲུབ་རྒྱུ་རེད་མ་གཏོགས་ཅིག་དེ་གི་རྩ་ཆེན་པོ་རེད་ཟེར་ཚད་ལོ་གང་ང་ཚོས་བྱེད་ཐུབ་ཡ་ཡོད་མ་རེད་ད། ཆོས་ཀྱི་ཆེ་བ་ལ་ལྟ་རྒྱུ་ཡོད་མ་རེད། གཙོ་བོ་གང་ཟག་རང་ཉིད་ཀྱི་ཆེ་བ་ལ་ལྟ་དགོས་རེད་གསུངས་པ་རེད། གང་ཟག་རང་ཉིད་ཀྱི་ཆེ་བ་སུ་དེ་དང་རང་གི་འཇོན་ཐང་རང་གི་ནུས་པ་དེ་དཔག་གི་དཔག་གི་ཕ་གིའི་ཆོས་བྱེད་དགོས་རེད། ཆོས་དེ་ཞེ་པོ་ཅིག་རེད་བསམ་སོང་ལ་ཡོད་དེ་ནི་དེ་ང་ཚོ་སྒྲུབ་ཐུབ་ཡག་པོ་བསྡད་ཤོག་མ་རེད། གང་ལྟར་ང་ཚོ་འཇོན་ཡ་ཡོད་མ་རེད། བྱས་ཙང་འོ་ད་དེ་གས་ཕར་དག་སོང་བསམ་ས་དེ་འདྲའི་དགོངས་པ་བཞེས་ཤོག་ཨ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་ལབ་ཡོང་དུས་འོ་དེ་གས་ཕར་བསམ་བློ་ཞིག་བཏང་། དེ་ནས་འདིའི་གཞུག་གུ་དེ་དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་ཞེས་ང་ཚོས་གཅིག་སྐྱོར་གྱི་ཡོད་རེད་པ། ད་འདི་ཁྱེད་རང་རྣམ་པས་འཁྲུངས་པ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་ཞེས་ལབ་ཡོང་དུས་ད་འདི་ནང་ལ་སྐྱེས་ལྷ་ཡུལ་ལྷ་གཞི་བདག་རྒྱལ་པོ་བཙན་གང་ག་འཛུལ་དོ་རེད་བསམ་ས་དེ་འདྲའི་མ་རེད་ད། སྐྱེས་ལྷ་ཡུལ་ལྷ་གཞི་བདག་རྒྱལ་པོ་བཙན་དེ་ང་ཚོ་ནང་པ་སངས་རྒྱས་པའི་སྐྱབས་གནས་ཁོངས་གཏོགས་ལ་ཅི་ཡོད་མ་རེད། ང་ཚོ་ལས་མར་སྐྱོ་གི་རེད། གྲྭ་པ་མི་ལ་ཞེ་དྲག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 ་གནམ་ས་འཛུལ་ས་རེད། ཁོ་ཚོ་ཁ་ལ་རྒྱུ་བའི་ཡི་དྭགས་ཡིན་ཟེར་གྱི་འདུག་ག་དཔེ་ཆ་ནང་ནས་མར་བཤད་འདུག་ཡི་དྭགས་ཡིན་ཟེར་གྱི་འདུག་ག་ཨ་ལས་ཅིག་ང་ཚོ་ག་ཚད་ལྟ་རྒྱུ་ནང་ལ་མི་རེད་བ། ཨ་ནི་མི་དེ་ཡི་དྭགས་ཟེར་འདུག་སུ་དྲག་གི་རེད། དཔེ་ཆ་ནང་ནས་ཁ་ལ་རྒྱུ་བའི་ཡི་དྭགས་ཡིན་གསུངས་འདུག་ག་དེ་གའི་མང་ཤག་ཅིག་ད། དེ་ནས་མང་ཤག་ཅིག་དུད་འགྲོ་ཁོངས་གཏོགས་རེད། སྤྱིར་བཏང་70%དེ་ཞིག་ཡི་དྭགས་ཁོངས་གཏོགས་རེད། སྐྱེས་ལྷ་ཡུལ་ལྷ་སོགས་དེ་ཚོ་མང་ཤག་ཅིག་ཡི་དྭགས་ཁོངས་གཏོགས། དེ་ནས་30%དེ་ཞིག་དུད་འགྲོ་ཁོངས་གཏོགས་རེད། ཀླུའི་ཁོངས་གཏོགས། ང་ཚོ་མི་ལུས་ཐོབ་དོན་གྱི་དེའི་ནང་ནས་ཀྱང་དལ་འབྱོར་གྱི་ལུས་རྟེན་ཐོབ་དོན་གྱི་ཅིག་གིས་ཁོང་ཚོ་ཕར་སྐྱབས་སུ་མཆི། ཁོང་ཚོ་ཕར་བཏང་དང་། ཁོང་ཚོ་ཕར་བྱེའུ་རུ། འདྲ་ཅིག་གིས་ད་དེའི་ཚིག་ནོར་འགྲོ་གི་ཡོད་ད། ད་ཚོ་ཞིག་ཡོང་མ་ད། ད་ད་ནི་དེ་དཔལ་མགོན་དམ་པ་ཆོས་སྐྱོང་བ་ཟེར་ན་སུ་རེད་ཟེར་དུས་ང་ཚོ་མགོན་པོ་ཡོད་པ། འོ་ད་མགོན་པོ་ཞལ་བཞི་ཡོད་རེད། མགོན་པོ་ཕྱག་དྲུག་ཡོད་རེད། སྤྱན་རས་གཟིགས་རྣམ་སྤྲུལ་མགོན་པོ། འོ་ད་ཁོ་རང་ཚོ་དྲན་འདུག་ཟེར་གྱི་ཡོད། དཔལ་མགོན་དམ་པ་ཆོས་དཔལ་མགོན་ཟེར་དུས་མགོན་པོ། འོ་ད་ང་ཚོ་ད་ལྟ་དེ་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཟེར་དུས་མགོན་པོ་དེ་རེད། ད་དེ་ཡེ་ཤེས་ཀྱི་སྤྱན་ལྡན་ཟེར་འདུག་ག་ ང་ཚོས་ཅིག་སྲུང་མའི་ལྐོག་ལ་ཡང་འདི་བྱས་ཕ་གི་བྱས་འདི་བྱས་ཕ་གི་བྱས་ནས་སྲུང་མས་མཁྱེན་གྱི་མ་རེད་ཟེར་ན་དེ་འདྲ་མིན་པ། ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཆ་ཚང་མཁྱེན་ཐུབ་ཀྱི། དེ་འདྲ་ད་ང་ཚོས་ཨ་ལ་ཆ་སོང་ན་མགོན་པོ་ཕྱག་བཞི་བཤད་ཀྱི་ནས་འདྲ། མགོན་པོ་ཕྱག་དྲུག་བཤད་ཀྱི་ནས་འདྲ། མགོན་པོ་ཞལ་བཞི་བཤད་ནས་མགོན་པོ་གུ་རུ་མགོན་པོ་ཞལ་ཟེར་འདྲ། ང་ཚོ་ཤོག་ཚོ་ཡོད་པ། འོ་དོ་དོ་ཟེར་བསྡད་ཀྱི་ཡོད་རེད་ད། དཔལ་མགོན་དམ་པ་ཟེར་དུས། ད་འདི་ལ་སྐྱབས་འགྲོ་བཤད་དུས་ག་རེ་ཟེར་དུས་ད་ང་ཚོས་ན་ཚ། དཀའ་ངལ། ལས་ཀ་ཡག་པོ་མ་ཡོང་པ། ལམ་འགྲོ་མ་རྒྱུག་པ། ཨ་ནི་ང་ཚོ་སྐུ་ཞབས་ཚོ་ཡིན་ན་ནི་སེམས་མ་སྐྱིད་པའི་སོ་ན་ད་ན་ཚ་སོ་ད་ལམ་འགྲོ་མ་རྒྱུག་པའི་སོ་འདྲ་ད་ཅིག་དཔེ་ཆ་བལྟས་ནས་ཅིག་ཕ་གི་ལམ་འགྲོ་མ་འགྲོ་བ་ཤེས་ན་མ་ཤེས་སོ་ད་དེ་འདྲ་གི་ཅིག་ག་ན་ཅིག་སོ་སོས་བསམ་པ་ནང་བཞིན་ཅིག་ནས་རྩ་བ་ཉིད་ནས་མ་ཡོང་ཞིག་ག་བ་ཡིན་ན་ལས་དེ་ཅིག་བཀག་འགོག་རེ་ཅིག་རེ་རེ་ཅིག་འགོག་རྐྱེན་ཅིག་རེ་རེ་འཕྲད་ཡོང་སོ་ན་ཡོང་གི་འདུག་ན། འོ་འདི་གས་ཀྱི་འགལ་རྐྱེན་བར་ཆད་ཐམས་ཅད་ལ་གང་ག་ཕར་སེལ་སོང་བསམ་ས་འོ་འདྲ་བསམ་བཏང་དགོས་ཀྱི་རེད་པ། དཔལ་མགོན་དམ་པ་ཆོས་སྐྱོང་བ་ཟེར་ན་སྐྱེ་ལ་ཡུལ་ལ་གཞི་བདག་སོ་ན་ག་གལ་ཅིག་ཡོད་མ་རེད་ད། ང་ཚོ་ནང་པ་སངས་རྒྱས་པའི་ས་དེ་སྐྱབས་གནས་ཀྱི་ནང་ནས་ཁྱད་པར་དུ་འཕགས་པ་ཞིག་དགོས་ཀྱི་ཡོད་རེད་པ། ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཡེ་ཤུ་རེད། ཇིའུ་རེད། ཧིན་དི་རེད། ཁ་ཆེ་རེད། དེ་གའི་ལས་ཀྱང་དཔེ་ཁྱད་པར་དུ་འཕགས་པ་ཡིན་ཕྱིར། ད་ནི་ངས་སྡུག་ཅག་རེད་རྩ་བ་ཉིད་ནས་ཞུ་མེད། ད་གང་ག་ཡག་པོ་ཤ་སྟག་རེད། ཧ་ལས་པའི་ཡག་པོ། འཛམ་བུ་གླིང་འདིའི་སྒང་གི་མི་ཐེར་འབུམ་མང་པོ་ཕན་ཐོགས་དེ་ག་རེད། ཁོ་ག་ཚད་ཐབས་སྐྱོ་ན་ལས་ཁོའི་བསམ་ན་ལ་ཆོས་ཤར། ཁོའི་བསམ་ན་ལ་ལས་རྒྱུ་འབྲས་ཤར། དཀོན་མཆོག་ཤར། ཁོའི་བསམ་ན་ལ་ཕ་མ་ཚོའི་བརྩི་སྲུང་ཤར། རྩ་བ་ཉིད་ནས་ཆོས་ཁས་མ་ལེན་མཁན་དང་བསྡུར་ས་སོང་ཁོ་སངས་རྒྱས་རང་རེད། ཁོ་ག་འཚམ་བྱས་ན་ག་ཚད་བྱས་ན་ཁོ་བརྩི་སྲུང་ཡོད་རེད། ག་འདྲ་བྱས་ན་འགྲིག་གི་མ་རེད་ད། ཆོས་ལུགས་ཁོ་རང་ཁོ་རའི་ཐོག་ནས་དངོས་གནས་ཆོས་ལུགས་ད་ག་རང་གི་ཉམས་ལེན་ཚད་དང་མཐུན་པ། ད་ག་རང་དངོས་གནས་ཉམས་སུ་བླངས་བྱས་འགྲོ་མཁན་ཞིག་ནས་མི་ཡག་པོ་ཞུ་གི་འདུག་ག་ཁ་ཆེ་ཡིན་ནའི་འདྲ་འདུག་ཡེ་ཤུ་ཡིན་ནའི་འདྲ་འདུག་ཇིའུ་ཡིན་ནའི་འདྲ་འདུག་ཧིན་དི་ཡིན་ནའི་འདྲ་འདུག་ད་ནང་པ་དེ་ད་ཤོད་མ་དགོས་བྱས། དཔེར་ན་མི་ང་ཚོའི་མིག་གིས་མཐོང་ས་ཁོ་ར་ལ་ཡ་ད་སྐྱབས་རྗེ་ལམ་རིམ་རིན་པོ་ཆེ་ཟེར་དུས་ཞེ་པོ་ཅིག་བྱུང་སོང་ང་། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། མི་ཚེ་ཡག་ཤོས་ནང་གི་ཡག་ཤོས་སྐྱེས་སོང་ང་། ད་འཛམ་བུ་གླིང་འདིའི་ནང་ནས་མི་ཚེ་ཡག་ཤོས་སུས་སྐྱེས་སོང་ཟེར་དུས་རྗེ་བཙུན་མི་ལས་ཅིག་སྐྱེས་སོང་ང་། སུ་གང་ལ་གནོད་སྐྱེལ་མ་དགོས་པ། དངོས་གནས་པའི་ཨ་མ་ལ་ན་ཚ་བཏང་བ་ཕོ་ཕོ་གིས་གཅོད་པ་སྐྱིད་པོ་ཞེ་པོ་ཅིག་སྐྱེས་སོང་ང་། ད་དེའི་གཞུག་གུ་དེ་རྒན་ལགས་རིན་པོ་ཆེ་ཅིག་སྐྱེས་སོང་ང་། ད་ང་ཚོ་དེ་རིང་ཕ་གིར་བརྙས་བཀོད། སང་ཉིན་ཡི་གེ་བརྙས་བཀོད། མཚམས་མཚམས་ཚུར་བརྙས་བཀོད། དུས་ནི་ཙའུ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 ་ཨོ་ཡོད་དེ་འདྲ་བཟོ་བྱས། ང་ཚོ་འདུག་སྐྱེས་སོང་ང་། མི་ཚེ་ཡག་པོ་སྐྱེལ་གྱི་མི་འདུག་ཨ། བྱས་ཙང་ཆོས་ལུགས་ག་འདྲས་ཅིག་མ་ཆགས་ཤིང་དང་པོའི་སྟོན་པ་ཁོ་རེ་མེད། ད་ཆུ་ཚད་ཀྱི་དང་མ་དང་གི་གནས་ཚུལ་ཡོང་ཆོག་གི་རེད། སྟོན་པ་ལ་ཆུ་ཚད་ཐོན་མིན་ཡོང་ཆོག་གི་རེད། ཡིན་ནའང་རྩ་བ་དེ་མི་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་མར་གཏན་ལ་ཕབ་ཞུ་ཆགས་བསྡད་ཀྱི་ཙང་། ཆོས་ལུགས་དེ་ཉམས་ལེན་དངོས་གནས་སྐྱེལ་མཁན་གྱི་མི་ཅིག་ཡིན་ན། མི་གང་ག་ཡག་པོ་ཞེ་པོ་འདུག་དངོས་གནས་འདུག་ད་ང་ཚོ་ནང་པ་ལ་ད་ག་རང་རེད། ཆོས་ཁས་ལེན་བྱས་འབར་འབུར་བྱེད་ཀྱི་དེ་རེད་འདུག་ན་དེ་སྡུག་ཅག་དེ་རིང་ཁ་སང་ང་ཚོ་ལྷ་སའི་སེང་རྡོར་ལ་ཆོག་ཏུ་འདུག་ག་སྐྱེ་སྲིད་ཞུ་མཁན་དེ་རེད། ཆོས་ཁ་ལ་སྐྱེ། ཆོས་ལ་འཕྲོ་བརླག་བཏང་མཁན། ཆོས་མར་ཞབས་འདྲེན་མཁན། ཆོས་ཀྱི་ཞབས་ཕྱི་ལ་གནོད་པ་སྐྱེལ་མཁན་དེ་རེད་འདུག་ག་སྐྱག་རྫུན་ལུང་པ་ཁ་བཤད་བྱས། སྟོན་པས་མ་བཤད་པ་དེ་འདྲ་བཤད་པ་རེད། ཆོས་ལུགས་ནང་ལ་མེད་པ་དེ་འདྲ་ཡོད་རེད་ཟེར་ནས་གང་བྱུང་མང་བྱུང་གང་ག་བཤད་བྱས་དེ་ཉིད་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་ང་ཚོ་ནང་པའི་ཆོས་ནང་ལ་ཆོས་ལུགས་ཁོ་རང་ནང་ནས་བཤད་པ་ནང་བཞིན་བྱས་ནས་དཔེ་ཇི་མ་ཇི་བཞིན་ངང་ལེན་སྐྱེལ་བྱས་འགྲོ་མཁན་བྱས་ན་ཡང་སྤུས་དག་ཡོང་བསྡད་ཀྱི་འདུག་ག་འོ་འདི་རེད། དེ་སོང་ད་ང་ཚོ་ད་ལྟ་འདིའི་ཁ་ཐུག་དེ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་སྐྱབས་སུ་མཆིའོ་ཟེར་ལབ་འདྲ་དང་ཡི་གེ་མདུན་གྱི་ནམ་མཁའ་ལ་ཡང་མགོན་པོ་ཕྱག་དྲུག་ཡིན་ནའི་འདྲ་འདུག་མགོན་པོ་ཞལ་བཞི་ནའི་འདྲ་འདུག་དེ་གསལ་བཏབ། ད་ག་ན་བླ་མ་ད་ག་རང་ད་གའི་རྣམ་སྤྲུལ་ཡིན་ཟེར་བསམ་བློ་བཏང་ཞིང་། སྤྱིར་བཏང་མགོན་པོ་དེ་སྤྱན་རས་གཟིགས་རྣམ་སྤྲུལ་རེད། སྤྱན་རས་གཟིགས་དྲག་པོའི་སྐུ་རུ་ཚུར་བཞེངས་འདུག་དེ་འོ་མགོན་པོ་དེ་རེད། ཨ་ནི་འདི་འདྲ་ཞིག་གི་ཐོག་ནས་མར་སླེབས་དེ་འདྲ་རེད་ཟེར། ཨ་ནི་སོ་སོ་ལ་ཅིག་ད་ཆོས་བྱེད་པའི་ཁ་ཐུག་གི་ནད་གདོན་བར་ཆད་ག་འདྲས་དེ་འདྲ་རེད། དེ་ཐམས་ཅད་དང་ལྷག་མ་མེད་པར་ཞི་སོང་བསམ་བསམ། འོ་དེ་བསམ་བཏང་དགོས་ཡོད། ད་དེ་སྐྱབས་འགྲོ་བསགས་སྟངས་དང་སྐྱབས་འགྲོ་བྱེད་སྟངས་དེ་འོ་འདུག་སེ་རེད། འདུག་སེ་མར་འགྲོ་དགོས་ཀྱི་རེད།